ཁྱུག་ཅིག་ཐོན་དགོས་ཡ་དེ་སྐད་ཆ་གལ་ཆེན་པོ་ཡིན། ད་ལྟ་དམིགས་བསལ་གྱི་ད་ལྟ་ཧྥ་རན་སི་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་རྣམ་པའི་གི་ཆེད་དུ་གསལ་བསྒྲགས་ཡིན་ཞུ་ཡ་ཡིན་པ། གསལ་བསྒྲགས་སྤྱིར་བཏང་ནས་ད་གསལ་བསྒྲགས་དེ་བྱས་ཚར་བཞག་ཡིན་ནའི། རང་གི་ངོས་ནས་ཅིག་གསལ་བསྒྲགས་དེ་ཅིག་ཚིག་གྲུབ་གཉིས་གསུམ་གྱི་ཐོག་ནས་སྒོ་ནས་ཅིག་བྱས་བཞག་ན་མ་གཏོགས་འགྲིག་ས་མ་རེད་བསམ་ཚོར་བ་དེ་ཡོད་དུས་ཀྱི་ཆེད་དུ་ཡིན་ཞུ་ཡ་ཡིན་པ། བྱས་ཙང་ད་ལྟ་གནད་དོན་འདི་དཀྲུགས་ནས་ཨ་ནི་གཞོན་སྐྱེས་རྣམ་པ་ལ་ཡིན་གཅིག་མིན་གཅིག་བཀྲམ་རོགས་བྱེད་ཞུ་ཡ་ཡིན་པ། ག་ཅི་ལབ་ན་ད་ལྟ་དུས་ཚོད་མི་འདུག་ཞུ་ཡ་ཡིན་པ། བྱས་ཙང་དུས་ཚོད་མེད་དུས་ཙམ་པ་ལ་མི་ཁ་ཤས་ཅིག་གིས་ཡང་གོ་སྐབས་དེ་བརླག་ཡ་གི་ཉེན་ཁ་འདུག་ཞུ་ཡ་ཡིན། ད་སྤྱིར་བཏང་ནས་ད་ལྟ་དོན་གཅོད་ཁང་གི་ད་བོད་ཀྱི་དོན་གཅོད་ལབ་ཤག་ད་འདི་ཐ་སྙད་དེ་ནང་བ་འགྲོ་ས། ད་ཡང་ད་ལྟ་ཡི་གེ་བྲིས་ས་གི་ཤོག་གུ་ཞིག་ཡོད་ར། ད་ལྟ་འོ་འདི་ག་ལ་འདི་བྲིས་རྒྱུ་དེ་ནང་བ་ཞུ་འགྲོ་ས་ར། ཡིན་ན་ཡང་འདི་ནང་ལོགས་ལ་ད་སྤྱིར་བཏང་ནས་ད་འགྲིག་པ་ཆ་བཞག་ཞུས་ནས་མཐའ་མ་དེ་ལ་ལབ་པའི་དེ་འདི་རེད་དོ། ད་ལྟ་འོས་བསྡུ་ཆེན་མོ་སླེབས་ར། འོས་བསྡུ་འདི་སླེབས་རོགས་ཡོད་དུས་ཙམ་པ་ལ་ཨ་ནི་འོས་བླུག་དགོས་མཁན་དེ་ཚོ་རེ་ཇི་སི་ཊར་ཅིག་བྱེད་དགོས་ཀྱི་རེད་བ། རེ་ཇི་སི་ཊར་བྱེད་ཡས་དེ་གི་གསལ་བསྒྲགས་འདི་ཨ་ནི་ཁ་སང་བཏང་ཤག་སྤྱི་ཟླ་10པའི་གི་ཚེས་17ལ་གསལ་བསྒྲགས་འདི་བཏང་ཤག་ཟེར་ར། ད་རེ་ཇི་སི་ཊར་བྱེད་ཡས་ལ་ཨ་ནི་ཅིག་མི་དེ་ཚོ་སོ་སོ་སོ་འགྲོ་དགོས་ཀྱི་ར། གསལ་བསྒྲགས་ཁ་སང་བཏང་པ་རེད། ཨ་ནི་ད་རིང་དང་སང་ཉིན་ལ་རེ་ཇི་སི་ཊར་བྱེད་དགོས་རེད་ལབ། ད་བསམ་བློ་བཏང་ཡར་ད། གཟའ་པ་སངས་ལ་གསལ་བསྒྲགས་འདི་བཏང་ཡོད་རེད་ར། སྤྱི་ཟླ་10པའི་གི་ཚེས་17། ཨ་ནི་སྤྱི་ཟླ་10པའི་གི་ཚེས་18དང་19ལ་ཨ་ནི་མི་མང་རྣམ་པ་འོས་བླུག་སྙིང་བྲོ་མཁན་དེ་ཚོ་ཨ་ནི་རེ་ཇི་སི་ཊར་བྱེད་ག་ཤོག་ལབ་ཡོད་རེད་ད། ད་འདི་ལབ་དུས་ཙམ་པ་ལ། ང་ཚོ་ས་གནས་གཅིག་འདྲ་བོ་ཅིག་ཡིན་པ་ཡིན་ན། ད་མེག་ལོར་གན་ཇི་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ལ་ཁྱད་པར་ཞེ་དྲག་ཡོད་མ་རེད། ག་ཅི་ལབ་ན་ས་ཆ་བར་གང་མ་ཞིག་ཡོད་མ་རེད། ད་རིང་གི་ཅིག་གསལ་བསྒྲགས་བྱས་པ་ཡིན་ན་སང་ཉིན་གནངས་ཉིན་དུས་ཚོད་བཏོན་ནས་མི་དེ་ཚོ་ཡོང་ཐུབ་ཀྱི་རེད་ར། ཡིན་ན་ཡང་ཧྥ་རན་སི་པེ་རིས་འདྲ་བོ་ཅིག་ཡིན་པ་ཡིན་ན་འདི་ཏག་ཏག་ཡོང་ཐུབ་མ་རེད་ཞུ་ཡ་ཡིན་པ། ག་རེ་བྱས་ལབ་ན་ཨ་ནི་ད་ལྟ་ཡུ་རོབ་ནང་ལོགས་ལ། བོད་པ་རྣམ་པ་གི་ལས་ཀའི་གི་དུས་ཚོད་དེ་མ་འདྲ་མ་འདྲ་ཡོད་ར། ཁ་ཤས་གཟའ་སྤེན་པ་ཉི་མ་ལ་ལས་ཀ་བྱེད་ཀྱི་ཡོད་རེད། ཁ་ཤས་གཟའ་པ་སངས་ལས་ཀ་བྱེད་ཀྱི་ཡོད་རེད། ཁ་ཤས་ཡང་མཚན་ལས་བྱས་ནས་ཉི་མའི་གུང་ལ་ཉལ་བསྡད་མཁན་དེ་འདྲས་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཨ་ནི་ཕྱི་རྒྱལ་གྱི་ལས་ཀའི་གི་འགྲོ་སྟངས་དེ་ལ་བསམ་བློ་བཏང་། ཨ་ནི་ཕྱི་རྒྱལ་ལ་དུས་ཚོད་ལབ་ཡ་དེ་དཀོན་པོ་ཞེ་པོ་ཡོད་པ་དེ་ལ་བསམ་བློ་བཏང་ནས་དངོས་གནས་བྱས་ན་ཨ་ནི་མིང་རེ་ཇི་སི་ཊར་བྱེད་ཡས་དེ་འདྲ་ཡིན་པ་ཡིན་ན། དེ་ཚོའི་གི་གསལ་བསྒྲགས་དེ་སྔ་ས་ས་ནས་བཏང་དགོས་རེད་བ། ད་ཚེས་གཅིག་8པ་ནས་ག་རེ་ཟ་ག་རེ་ཡིན་ན་གཅིག་གཅིག་བྱེད་རེད་ལ། ད་དེ་གཞི་ནས་ཨ་ནི་དང་པོ་སྤྱི་ཟླ་10པའི་གི་ཚེས་17ལ་གཞི་ནས་གསལ་བསྒྲགས་བཏང་ཡོད་རེད། ཨ་ནི་18དང་19་ད་རིང་དང་སང་ཉིན་ཨ་ནི་མིང་འདི་རེ་ཇི་སི་ཊར་བྱེད་ག་ཤོག་ལབ་ཀྱི་ཡོད་རེད། ད་འདི་གལ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་ཡོད་ལབ་ན། མིང་འདི་རེ་ཇི་སི་ཊར་བྱས་པ་ཡིན་ན་ཨ་ནི་འོས་ཤོག་བླུག་ཡས་ཀྱི་གོ་སྐབས་དེ་ཡོད་རེད། ད་རེ་ཇི་སི་ཊར་བྱེད་མ་ཐུབ་པ་ཡིན་ན་དུས་ཚོད་རྐྱེན་གྱིས་ག་ཅི་ཁ་སང་གི་གསལ་བསྒྲགས་བཏང་ནས་ད་རེས་སང་ཉིན་ཤོག་ལབ་ཡོད་ན། ཨ་ནི་མི་མང་པོ་ཅིག་ཡོང་མ་ཐུབ་ན། ཨ་ནི་འོས་ཤོག་བླུག་ཡས་ཀྱི་གོ་སྐབས་དེ་བརླག་སོང་བ། འོ་འདི་གི་དེ་ཁྱད་མཚར་པོ་འདྲ་བོ་ཅིག་ཆགས་བཞག་ཞུ་ཡ་ཡིན་པ། ད་ངེད་ཀྱིས་ད་རིང་གི་ཞུ་ཡས་དེ་སྤྱིར་བཏང་ནས་ད་ངོ་དེབ་ནང་བཀྲམ་བཞག་ཡོད། ཡིན་ན་ཡང་ད་རིང་ཞུ་དགོས་ཡས་ཀྱི་རྒྱུ་མཚན་ཆེན་པོ་ཅིག་ཡོད་ཞུ་ཡ་ཡིན་པ། སྔོན་མ་ལོ་ལྔ་སྔོན་ལ། ཨ་ནི་འོས་ཤོག་བླུག་ཡས་ཀྱི་དུས་ཚོད་དེ་ལ་ཡང་ད་ལྟའི་ནང་བཞིན་བྱས་ནས་རྙོག་དྲ་བྱུང་བཞག་ཟེར་བ། ཨ་ནི་མིང་འདི་རེ་ཇི་སི་ཊར་བྱེད་ཡས་ཀྱི། ཨོ་རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མིང་འདི་རེ་ཇི་སི་ཊར་བྱེད་ཡས་ཀྱི་ཆེད་དུ་ཨ་ནི་གསལ་བསྒྲགས་བཏང་ཡས་དེ་ཡང་རྦད་དུས་ཚོད་རྦད་འགྱངས་ནས་རྦད་ཕྱི་དྲགས་རྒྱུ་གི་གསལ་བསྒྲགས་བཏང་། ཨ་ནི་བདེན་པ་རྒྱ་ལོ་གི་མི་མང་པོ་ཅིག་ཨ་ནི་འོས་ཤོག་བླུག་ཡས་ཀྱི་གོ་སྐབས་དེ་རག་མ་སོང་རེད་བ། སྔོན་མ་ལོ་ལྔ་གི་སྔོན་གྱི་ད་འོས་ཤོག་བླུག་ཡས་ཀྱི་དུས་ཚོད་དེ་རེད་ད། ཨ་ནི་མ་རག་ཡས་དེ་ཨ་ནི་སྔ་ས་ས་ནས་གསལ་བསྒྲགས་མ་བཏང་བ་བྱས། ཨ་ནི་མི་དེ་ཚོ་ལས་ཀ་བྱེད་དགོས་ཡོད་པ་ད་དེ་འདྲའི་རྐྱེན་གྱིས་ཨ་ནི་མཐའ་མ་དེ་ལ་འོས་ཤོག་བླུག་ཡས་རག་མི་འདུག་ཞུ་ཡ་ཡིན་པ། དེ་ནས། ཁ་ཤས་ཀྱིས་དུས་ཚོད་དེ་ཕར་འགྱངས་རོགས་བྱེད་ལབ་འདུག་ད་ལྟ་རེ་ཇི་སི་ཊར་བྱེད་ཡས་དེ་ཁ་ཅིག་གསལ་བསྒྲགས་ཕྱི་པོ་བཏང་ན་དུས་ཚོད་དེ་ཕར་འགྱངས་དགོས་ར། འོ་དེ་དུས་ག་རེ་ལབ་འདུག་ཟེར་ན། འོ་དུས་ཚོད་དེ་ང་ཚོས་ཀྱི་འགྱངས་དགོས་ལབ་ནས་འདུག་བཞག་བཞག་ཟེར་བ། ད་དུས་ཚོད་དེ་འགྱངས་དགོས་ལབ་ཡས་དེ་ག་རེ། ཨ་ནི་ཁ་གི་ཐོག་ནས་ཁས་ལེན་བྱེད་རྒྱུ་གཅིག་རེད་ར། ཡིན་ན་ཡང་ཨ་ནི་མཐའ་མ་དེ་ལ་དུས་ཚོད་དེ་འགྱངས་ཡོད་མ་རེད། ཨ་ ཨ་ནི་མི་མང་མང་པོ་ཅིག་ཨ་ནི་འོས་ཤོག་བླུག་ཡས་ཀྱི་གོ་སྐབས་དེ་རྩ་བརླག་བཏང་བཞག་ཞུ་ཡིན་པ། འདི་བྱེད་མཁན་དེ་དར་ནག་གི་མི་དེ་ཚོས་འཁྱེར་མཁན་དེ་ཚོས་ཀྱི་ལས་ཀ་ངན་པ་ཅིག་ཆགས་བསྡད་ཡོད་རེད། ད་གོ་ཡ་བྱས་པ་ཡིན་ན་ཕ་རིས་འདྲ་བོ་ཅིག་ཡིན་ན་དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་སྐྱོ་དེ་ནང་ལོགས་ལ་ལས་ཀ་བྱེད་མཁན་མང་པོ་ཅིག་དར་ནག་ཚང་གི་རྒྱ་ཁྱི་སྤང་ཁྱི་རྒྱུག་ཁྱི་དེ་འདྲ་མང་པོ་ཅིག་འདུག་ཕྱིན་ལས་ཀ་བྱེད་ནི་ཨ་ནི་བོད་པའི་གི་ཚོགས་པ་ནང་ལོགས་ལ་ཅིག་བརྡབ་གསིག་བཏང་ཡ་དང་དེ་འདྲའི་གི་ལས་ཀ་མང་པོ་བྱེད་ཀྱི་འདུག་ལབ་ནི་དེ་འདྲའི་གནས་ཚུལ་སླེབས་སོང་ཞུ་ཡིན་པ། ད་ཁོ་རང་ཚོ་བོད་རིགས་བོད་པ་ག་བ་ལ་ཡོད་ནའི་དེ་བ་ལ་ཅིག་ནག་པོའི་གི་གྲིབ་དེ་ཚོ་ཕར་ཁྱབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད། ད་སྐྱག་མིང་རྐུབ་བཏགས་ཀྱི་ཡོད་རེད། ད་བྱས་ཙང་ད་ལྟ་ལབ་ཡས་དེ་ད་ཧྥ་རན་སི་འདྲ་བོ་ཅིག་ཡིན་པ་ཡིན་ནའི་རེད། ད་འདི་སྔོན་མ་གི་རྙོག་དྲ་དེ་འདི་བྱུང་ནས་མི་མང་པོ་ཅིག་ལ་འོས་ཤོག་བླུག་ཡས་དེ་གོ་སྐབས་དེ་རག་མི་འདུག་ཟེར་བ། ད་ལོ་འདི་དུས་ཡང་དར་ནག་ཚང་མང་པོ་ཅིག་གིས་མིག་བཙུམ་ནས་འོས་ཤོག་བླུགས་ནས་ཨ་ནི་སྤེན་ཚེ་དང་ཨ་ནི་དར་ནག་གི་སྤྱི་འཐུས་ནག་རིགས་དེ་འདྲ་སླེབས་བསྡད་ཡོད་རེད། ད་ཧ་གོ་གི་རེད་བ། ད་ལྟ་ཨ་མདོ་ཐུབ་བསྟན་ལབ་མཁན་ཅིག་ཡུ་རོབ་ཀྱི་སྤྱི་འཐུས་ཅིག་ཡོད་བ། དེ་ཨ་མདོ་རང་སྔོན་མ་ཡང་ཁམས་པ་ཡིན་མདོག་མདོག་བྱས་ནས་ཕར་རྒྱུག་ཁེ་བཟང་ག་བ་རག་གི་འདུག་ནས་དེ་འདྲ་ཡིན་རྒྱུག་དེ་འདྲ་བྱས་ནས་ཁམས་པ་ཡིན་མདོག་མདོག་བྱས་ནས་ཨ་ནི་མི་མང་པོ་ཅིག་གི་མགོ་སྐོར་ཐེབས་ནས་ཡོད་རག་རྒྱུ་དེ་འདྲ་རེད་འདུག་ཨ། དེ་ནས་སྐུ་ཞབས་ཐུབ་བསྟན་དབང་ཆེན། ཁོ་རང་ནི་འོས་ཤོག་ག་འདྲས་རག་ནས་དེ་ནི་ང་ཞེ་དྲག་ཞེ་དྲག་ཤེས་ཡ་མེད། སྤྱིར་བཏང་ནས་ད་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་ཅིག་དར་ནག་གི་རྒྱབ་ལ་རྒྱུག་བསྡད་མཁན་ཅིག་རེད་འདུག་ཨ། ད་ད་ལྟའི་གི་དུས་ཚོད་དེ་ལ་ད་འོས་ཤོག་བླུག་ཡས་ཀྱི་དུས་ཚོད་དེ་ལ་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཞུ་ཡས་པ། ཨ་ནི་ཁ་སང་སྔོན་མ་ནས་ཁྱབ་བསྒྲགས་བཏང་བསྡད་འདུག་བ། ད་ལྟ་འོས་ཤོག་བླུག་འདོད་ཡོད་ན་ཨ་ནི་ཆ་རྐྱེན་དེ་འདྲས་དེ་འདྲས་ཚང་དགོས་རེད་ལབ་བསྡད་ཡོད་རེད་ར། ཆ་རྐྱེན་མང་པོ་ཅིག་ཚང་ཡོད་པ་ཡིན་ནའི་ཨ་ནི་ད་ལྟ་སྤྱི་མཐུན་དར་ནག་ཚོགས་པ་གིས་ཨ་ནི་བརྡ་བཏང་ཡས་དེ་ཚོ་དུས་ཚོད་ནོར་འཁྱོག་བཏང་ནས་རྐང་བསྡད་ཀྱི་མི་མང་ལ་བརྡབ་གསིག་བཏང་ཡས་ཀྱི་ཆེད་དུ་ཨ་ནི་རེ་ཇིས་ཊར་བྱེད་ག་ཡོང་ཡས་ལ་ལྕགས་སྲིན་པོ་འདྲ་བོ་ཅིག་བཟོས་ར། དེ་འདྲས་བྱས་ནས་དེ་ཡིན་ད་ཁོ་རང་ཚོས་ཀྱི་སྔ་ས་ས་ནས་ཁོ་རང་ཚོས་ཀྱི་མི་དེ་ཚོ་བརྡ་མ་བཏང་གི་སྔོན་ནས་གྲ་སྒྲིག་བྱས་ནས་བཞག་ཡོད་རེད་བསམ་གྱི་འདུག་ཨ། དར་ནག་ཚང་གི་བྱེད་སྟངས་འདི་འདྲ་བོ་ཅིག་ར། ད་ད་ལྟ་རྡ་རམ་ས་ལ་གི་འོས་བསྡུ་ལས་ཁང་ལས་ཁུངས་ནས་སྐད་ཆ་བཤད་སྟངས་འདི་ད་ལྟ་ཨི་ལེག་ཤན་གྱི་སྐོར་ལ་སྐད་ཆ་བཤད་ད་བཏང་ཡ་གསལ་བསྒྲགས་བཏང་ཡ་དེ་དཔེ་ཕྱི་པོ་ཞེ་པོ་ཅིག་བཏང་སོང་ཨ། ཕྱི་པོ་བཏང་དགོས་ཡ་དེ་ཅིག་དངོས་གནས་བྱས་ན་ད་རྒྱང་ནས་བཞག་ཡ་རེད་དོ། ད་བེད་ཁོ་རང་འོས་ཤོག་བླུག་ཡ་མེད་པ་འདྲ་བོ་བྱས་ནས་སྤེན་པ་ཚེ་རིང་འདི་རྐུབ་བརྒྱབ་ནས་བསྡད་དགོས་བསམ་གྱི་ཡོད་ས་རེད་བ། ཡིན་ན་ཡང་ད་ལྟ་བསྟན་འཛིན་ལུང་རྟོགས་དང་བདེན་པ་རྒྱལ་ལོ་མི་མང་པོ་ཅིག་གིས་ཨ་ནི་དེ་གི་སྐོར་ལ་མི་མང་ལ་གསལ་བཤད་བྱས་ནས་ཨ་ནི་འོས་བསྡུ་ལས་ཁུངས་འདི་གི་གསལ་བསྒྲགས་ད་དུང་ག་རེ་བྱས་ནས་སླེབས་དགོས་ཡོད་སླེབས་ཡོད་མ་རེད། ད་དེ་འདྲའི་གི་བཀའ་དྲིན་གྱིས་ཨ་ནི་ཕ་གིའི་རྡ་རམ་ས་ལ་ནས་ཅིག་འགུལ་སྐྱོད་ཕིག་ཅིག་བརྒྱབ་པ་རེད་ར། དེ་ཡི་དུས་ཚོད་ཉུང་ཉུང་ཞེ་པོ་ཅིག་སྤྲད་སོང་ཨ། ད་ལྟ་སྤྱི་ཟླ་གཉིས་པ་དེ་བ་དང་ཨ་ནི་འདི་གི་རྗེས་ལ་ཨ་ནི་སྤྱི་ཟླ་བཞི་པའི་ནང་ལ་འོས་བསྡུ་ཆེན་མོ་སླེབས་ཀྱི་ཡོད་ན་ད་དེ་བར་ལ་དུས་ཚོད་མེད་སྐྱོ་འདྲ་བོ་བྱས་ནས་བྱས་ཙང་ད་ལྟ། མི་བཞེངས་མཁན་ཡོད་མཁན་དེ་ཚོ་ཡི་ཅིག་བཞེངས་ཀྱི་ཡིན་གསུང་མཁན་དེ་འདྲས་མི་འདུག་བ། ད་བེད་གདོང་པ་ལ་ག་ལབ་དགོས་རེད། ངོ་ཚ་ཁྲེལ་མེད་མེད་སྐྱོ་གི་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་ན་ནི་སྲིད་སྐྱོང་གི་དེ་ལ་ལངས་ཀྱི་ཡིན་དེ་འདྲས་ལ་ནི་ཅག་གནས་ཚུལ་འདྲ་བོ་ཅིག་ཁོ་རང་བཀྲམ་ནས་བསྡད་འདུག་བ། ད་ད་རིང་གི་སྐད་ཆ་འདི་སྤེན་ཚེ་གི་སྐད་ཆ་འདིའི་གནས་ཚུལ་ལོགས་ཀ་ཅིག་ཆགས་དགོས་རེད་ར། ཡིན་ན་ཡང་འོས་བསྡུ་དང་འབྲེལ་བ་ཡོད་དུས་ཙམ་པ་ལ་ད་ད་ལྟའི་གི་ངེད་ཀྱི་ཞུ་ཡས་འདི་ཡིན། གལ་སྲིད་རེད་བ། ཧྥ་རན་སི་ནང་ལོགས་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་འོས་ཤོག་གི་ཐོབ་ཐང་འདི་ལེན་འདོད་ཡོད་པ་རེད་བ། ཡིན་ན་ཡང་རེ་ཇིས་ཊར་བྱེད་ཡས་ཀྱི་དུས་ཚོད་དེ་ཧ་གོ་གི་མེད་ན། དུས་ཚོད་གཅིག་དེ་ད་རིང་རེད། ད་རིང་དེ་ཚར་ཚར་བ་རེད། དུས་ཚོད་གཉིས་པ་དེ་སང་ཉིན་རེད་ཞུ་ཡ་ཡིན་པ། ཁ་ཤས་སྙིང་རྗེ་ལས་ཀ་བྱེད་མཁན་ཡིན་ནའི་སྟབས་སྡུག་བྱས་ནས་ལས་བསྡད་ཀྱི་ཡོད་རེད། དུས་ཚོད་བཏོན་ནས་འགྲོ་རོགས་གྱིས། འོས་བསྡུ་ཚོགས་ཆུང་ཅིག་འདུག་བ། འདིའི་གི་གསལ་བསྒྲགས་ཀྱི་ཐོག་ནས་བྱས་པ་ཡིན་ན་ད་རིང་ཆུ་ཚོད་རྐང་གཉིས་གསུམ་ཅིག་རེད་ཤག་སང་ཉིན་ཆུ་ཚོད་རྐང་གཉིས་གསུམ་ཅིག་རེད་ཤག་ད་བཏང་རྒྱུ་དེ་ཁ་སང་གཞི་ནས་བཏང་པ་རེད། ཁ་སང་སྤྱི་ཟླ་10པའི་གི་ཚེས་17ལ་བཏང་པ་རེད། ཚེས་18དང་19ལ་རེ་ཇིས་ཊར་བྱས་དེ་རེད་ཤག་ཞུ་ཡིན་པ། བྱས་ཙང་མང་པོ་ཅིག་ལ་དེ་བྱས་ནས་ག་ལབ་དགོས་རེད། དུས་ཚོད་དཀོན་པོ་སྤྲད་ནས་ཡོང་མ་ཐུབ་ཡས་ཀྱི་ཀྱག་ཀྱག་བྱས་ནས་བཟོ་རྒྱུ་རེད་བསམ་གྱི་འདུག་རེད་བ་ངེད་ཀྱིས། བྱས་ཙང་ད་ལྟ་འོས་ འོས་ཤོག་བླུག་འདོད་ཡོད་པ་ཡིན་ན་སང་ཉིན་ཡིན་གཅིག་མིན་གཅིག་མིང་འདི་རེ་ཇི་སི་ཊར་བྱེད་ག་ཐེ་རོགས་གནང་ཞུ་ཡ་ཡིན། ག་ཅི་ལབ་ན་ཁྱེད་རང་ཚོ་མ་ཐེ་བ་ཡིན་པ་ཡིན་ན་འོས་ཤོག་བླུག་འདོད་ཡོད་ཡིན་ན་ཡང་དར་ནག་ཚང་གིས་དུས་ཚོད་ཉུང་ཉུང་སྤྲད་ནས་འགྲོ་མ་ཐུབ་པ་འདི་བྱེད་པ་ཡིན་ན་ཨ་ནི་དར་ནག་སྤྱི་འཐུས་དེ་འདྲའི་སླེབས་འགྲོ་བ་རེད་ད། ཨ་ནི་ག་རེ་ཟ། ཨ་མདོ་ཐུབ་བསྟན་ལབ་མཁན་འདྲ་བོ་འཇོན་ཡ་མེད་མཁན་གྱི་མི་དེ་འདྲའི་སླེབས་ཀྱི་རེད། འདི་ག་ལ་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་ལངས་ཀྱི་ཡིན་ལབ་མཁན་ད་ལྟ་རྒྱ་ནག་གུང་ཁྲན་རྒྱུག་ཁྱི་དར་ནག་མོ་བསྟན་ཡ་ལས་བྱེད་པ་དེ་ལངས་ཀྱི་ཡིན་ལབ་ཀྱི་ཡོད་རེད། བོད་གཞུང་གཏོར་བཤིག་བཏང་གི་ཡིན་ལབ་ནས་ཕ་ནས་ཕར་ཡོང་རྙོག་དྲ་མང་པོ་བཟོས་སྐྱག་རྫུན་རོ་ར་བཤད། ཨ་ནི་ག་རེ་ཟ་མོན་གྷོ་གཞིས་ཆགས་ཀྱི་ཁྱི་མོ། ད་ད་ལྟ་ཧྥ་རན་སི་ལ་སླེབས་བསྡད་ཡོད་ར། མོག་མོག་བཙོང་བསྡད་འདུག་ལབ་ཀྱི་འདུག་བ། འོ་དེ་འདྲའི་འདྲ་བོ་གི་སྤྲང་ཁྱི་ཁྱི་མོ་འདྲེ་མོ་དེ་འདྲའི་ད་ཡུ་རོབ་སྤྱི་འཐུས་ལངས་ཀྱི་ཡིན་ལབ་ཀྱི་ཡོད་རེད་ད། ད་གལ་སྲིད་དེ་ཚོ་གྲས་ལ་བླུག་འདོད་ག་ལབ་དགོས་རེད། གོ་སྐབས་སྤྲད་འདོད་མེད་པ་ཡིན་ན་ཨ་ནི་ཧྥ་རན་སི་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་རྣམ་པ་གིས་ད་ཡིན་གཅིག་མིན་གཅིག་དུས་ཚོད་སང་ཉིན་ལས་ཀ་ཡོད་པ་ཡིན་ནའི་རེད། ཡིན་གཅིག་མིན་གཅིག་བཏོན་ནས་ཨ་ནི་མཚན་འདི་རེ་ཇི་སི་ཊར་བྱེད་ག་ཐེ་རོགས་གནང་ཞུ་ཡ་ཡིན་པ། འདི་ད་ལྟ་ཁྱེད་རང་ཚོ་ལ་བྲེལ་བ་ཚ་བོ་ཆགས་ཡ་དང་འདི་རྙོག་དྲ་བཟོ་མཁན་འདི་ཨ་ནི་འོས་བསྡུ་ཚོགས་ཆུང་གི་བརྡ་བཏང་ཡ་འདི་ག་ལབ་དགོས་རེད། ཧྥ་རན་སི་དང་སྦེལ་ཇམ་དང་ད་འོས་བསྡུ་ཚོགས་ཆུང་ཁོང་ཚོས་ཀྱི་བརྡ་བཏང་ཡ་འདི་དཔེ་ཕྱི་པོ་བྱས་ནས་བཏང་པ་རེད་ཞུ་ཡ་ཡིན་པ། བྱས་ཙང་ཨ་ནི་ནོར་འཁྲུལ་བཟོ་མཁན་འདི་ཧྥ་རན་སི་ལ་བསྡད་མཁན་གྱི་དར་ནག་རྒྱ་ཁྱི་རྒྱུག་ཁྱི་དེ་ཚོ་རེད་ཞུ་ཡ་ཡིན་ར། ད་སྔོན་མ་གི་བྱུང་རྒྱུ་དེ་ཞུས་ཚར་བ་རེད། ད་ལྟ་ཡི་སྒོ་ནས་ཅིག་ཞུས་ཡིན་པ། ཨ་ནི་བྱས་ཙང་དར་ནག་ཚང་གིས་ཁོ་རང་ཚོས་ཀྱི་ཇུས་ངན་པ་ག་རེ་སྟོན་གྱི་ཡོད་པ་ཡིན་ནའི་ཨ་ནི་བདེན་པ་རྒྱབ་ལོགས་ཀྱི་མི་རྣམ་པ་གིས་སོ་སོ་སོ་གྲུང་ཞིག་བྱེད་དགོས་ཀྱི་ཡོད་རེད་ད། ཁོར་ཡུག་ཚང་མ་ལོ་ནག་པོའི་གི་གྲིབ་དེ་གོས་བསྡད་ཡོད་ན་སོ་སོ་སོའི་གི་ཀླད་པ་དེ་ལ་ཅིག་དོ་སྣང་འདྲ་བོ་ཅིག་བྱས་ནས། ཨ་ནི་སོ་སོ་སོ་གྲིབ་ཀྱི་ནང་ལོགས་ནས་སང་ནང་བཞིན་ཡར་ཕྱིན་ནས་ཐོན་ཡོང་དགོས་ཀྱི་རེད་ཞུ་ཡ་ཡིན་པ། བྱས་ཙང་སང་ཉིན་ཉི་མ་གཅིག་ལྷག་འདུག་རེ་ཇི་སི་ཊར་བྱས་ཏེ། འོ་འདི་བྱེད་མཁན་ཡོད་ན་རེ་ཇི་སི་ཊར་བྱེད་ག་ཕེབས་རོགས་གནང་ཞུ་ཡ་ཡིན། གཞན་པ་ལབ་ཀྱི་རེད་ད། ཁོང་ཚོས་ཀྱི་ཁ་ནས་ཨོ་ང་ཚོས་ཀྱི་ཅིག་ག་ལབ་དགོས་དུས་ཚོད་སྐོམ་དྲགས་ཀྱི་ཡོད་ན་ང་ཚོས་ཀྱི་འདི་ཕར་ཏོག་ཙམ་ཅིག་པོ་སི་པོན་བྱེད་དགོས། དུས་ཚོད་འདི་མང་སྤྲད་དགོས་དེ་འདྲའི་ཁ་ནས་ལབ་པ་ཡིན་ན་ཡང་ཨ་ནི་སྔོན་མ་བྱས་པ་ནང་བཞིན་དོན་དངོས་པོ་ལ་ཨ་ནི་བྱེད་ཀྱི་མ་རེད། ད་དེ་ཁ་གི་ལབ་རྒྱུ་དེ་ལ་ཨ་ནི་ཁས་ལེན་བྱེད་ཡ་ཡོད་མ་རེད། ཡིག་ཐོག་ཐོག་ནས་དགོས་ཀྱི་ཡོད་རེད་ད། ཡིན་གཅིག་མིན་གཅིག་ཡིན་ནའི་ཡིག་ཐོག་ཐོག་ནས་སྤྲད་ཀྱི་མ་རེད། ད་དཔེར་ན་ཆ་བཞག་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ཀྱི་སྐབས་སུ་སྔོན་མ་རྙོག་དྲ་བྱུང་བ་རེད་བ། ད་ལྟ་ག་རེ་རེད། མི་ནི་སོ་ཊ་གི་དེ་ལ་སྒོར་ས་ཡ་ཡུ་རོ་ཌོ་ལར་ས་ཡ་4་གཡར་ཡ་དེ་གི་ཐོག་ལ་དེ་ཁས་ལེན་མ་ཡིན་པ་དེ་ཨ་ནི་ཁ་གི་ཐོག་ནས་བཤད་པ་དེ་ད་ཡིག་ཐོག་ཐོག་ནས་རག་མ་སོང་ལབ་ནས་ཨ་ནི་སྤེན་ཚེ་ནག་པོ་གིས་འདུག་སེ་བྱས་ནས་སྤྱི་འཐུས་གྲོས་ཚོགས་དང་བོད་མི་མང་ལ་མགོ་སྐོར་གཡོག་ཕྲ་མ་བཤད་ནས་མགོ་སྐོར་གཡོག་ཨ་ནི་མཐའ་མ་དེ་ལ་ཅིག་ཡར་རྒྱས་ཅན་གྱི་རྒྱལ་ཁབ་ཅིག་ལ་བོད་པ་དཀའ་ངལ་མེད་པ་དེ་འདྲས་ཅིག་ལ་ས་ཡ་4་ཅིག་ཕུ་བརྒྱབ་ནས་ད་རྗེས་ལ་ལྟ་དུས་ཙམ་པ་ལ་ཁང་པ་རྒྱག་ས་གི་ས་ཆ་དེ་མེད་པ། ཨ་ནི་གྲོས་ཚོགས་ནང་ལོགས་ལ་འདུག་འདུག་བྱས་ནས་སྐྱག་རྫུན་བཤད་རེད་བ། ཨ་ནི་ནག་པོའི་གི་གྲིབ་དེ་སྡུག་དྲགས་ངན་དྲགས། ཨ་ནི་མི་སྤུས་དག་པོ་ང་ཚོའི་གི་མི་ཡག་པོ་དེ་འདྲ་ཡོད་པ་ཡིན་ནའི་ཨ་ནི་སྤེན་པ་ནག་རིལ་དེ་ཐོབ་འགྲོ་གི་ཡོད་རེད་ད། ད་འདི་རྒྱབ་ལ་རྒྱབ་སྐྱོར་བྱེད་མཁན་གྱི་དར་ནག་གི་སྤྱི་འཐུས་རྒྱུག་ཁྱི་དེ་འདྲ་མང་པོ་ཅིག་ཡོད་རེད་ཞུ་ཡ་ཡིན་པ། འོ་འདི་བྱས་ཙང་ད་ལྟ་གལ་སྲིད་ཡང་ཁོ་ཁྱེད་རང་ཚོ་ཧྥ་རན་སི་ལ་འདི་ཉིན་སང་ཉིན་དུས་ཚོད་མེད་ལབ་ནས་ད་ང་ཚོ་དུས་ཚོད་མང་དགོས་འདུག་ལབ་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཕ་ནས་འོས་བསྡུ་ཚོགས་ཆུང་གི་ཨ་ནི་དུས་ཚོད་ཕར་མང་སྤྲད་དགོས་ལབ་ནས་ཁ་ནས་ལབ་པ་ཡིན་ན་དེ་ལ་རྩ་བ་ཉིད་ནས་ཁས་ལེན་མ་བྱེད་རོགས་བྱེད་ཟེར་ར། ཨ་ནི་ཁོང་ཚོ་དེ་ལས་ཤོག་འོས་བསྡུ་ཚོགས་ཆུང་གི་ལས་ཤོག་རང་གི་སྒང་ལ་ཨ་ནི་ཡིག་ཐོག་གི་ཐོག་ནས་དགོས་འདུག་མིང་དང་ཨ་ནི་སའིན་རྒྱག་རྒྱུ་གི་ཐོག་ཡིག་ཐོག་ཐོག་ནས་དགོས་འདུག་ལབ་ར་མ་གཞི་གཞན་པ་ཁས་ལེན་རྩ་བ་ཉིད་བྱས་ཡོད་མ་རེད་ད། ཧྥ་རན་སི་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་དེ་རྒྱ་མི་རྒྱུག་ཁྱི་དར་ནག་ཚང་སྤྲང་ཁྱི་དེ་འདྲས་ཁྱེར་བསྡད་འདུག་ཨ། ཨ་ནི་འདི་ག་ལ་ད་ལྟ་ཕ་ནས་པ་གི་དོན་གཅོད་དེ་ཅིག་དར་ནག་གི་རྒྱུག་ཁྱི་དེ་འདྲས་ཁྱེར་འདུག་ལབ་ནས་གནས་ཚུལ་འདྲ་བོ་ཅིག་སླེབས་ཀྱི་འདུག་ཨ། བྱས་ཙང་དཔེ་ཐབས་སྐྱོ་རེད་ཞུ་ཡ་ཡིན། ད་འདི་དང་འབྲེལ་བའི་གི་ཐོག་ནས་སྔོན་མ་ དོན་གཅོད་དེ་ཧྥ་རན་སི་ལ་ཡོད་རེད་ལབ་སོང་བ། ཨ་ནི་དེའི་གི་དོན་གཅོད་ཀྱིས་ལས་ཀ་ཡག་པོ་མ་བྱས་པ་དང་ཉག་ག་ཉོག་ག་བཤད་པ་དང་དེ་འདྲས་རྙོག་དྲ་མང་པོ་བྱུང་ནས་ཨ་ནི་ཁོང་ཚོས་ཀྱི་བདེན་པ་ལ་ཨ་ནི་ཕར་ཁ་གཏད་བཅག་མ་ཐུབ་ནས་ད་ཁོ་རང་ཚོ་གནས་ཡུལ་དེ་སྤོས་རེད་ཤག་སྤོས་འདུག་ཞུ་ཡིན་པ། དེ་སྤོས་ས་དེ་ཕར་སྦེལ་ཇམ་ལ་སྤོས་ནས་ཤར། ག་ཅི་ན་ན་ཧྥ་རན་སི་ནང་ལོགས་ལ་རང་འཇགས་བཞག་པ་ཡིན་ན་ཕ་གི་ལ་མི་དངོས་གནས་ཀྱི་ག་ལབ་དགོས་རེད། སྟངས་འཛིན་བྱེད་དགོས་ར། མི་མང་རྒྱལ་ཞེན་གྱི་ཅན་གྱི་མི་མང་དེ་ཚོས་ཀྱི་སྟངས་འཛིན་བྱེད་དགོས་ར། ད་དེ་སྟངས་འཛིན་བྱེད་ཡ་ལ་སྣང་བ་མ་འགྲོ་ནས་སྤོས་ཡ་དེ་ད་སྦེལ་ཇམ་ལ་ཕར་སྤོས་བཞག་རྒྱུ་རེད་ར། ཡིན་ན་ཡང་ཕ་གི་ལ་ཨ་ནི་ལས་ཀ་ལས་ཁུངས་ཆུང་ཆུང་ཡིན་པ་འདྲ་བོ་བྱས་ནས་མི་རྐང་གཅིག་ཅིག་ལས་ཀ་བྱེད་བསྡད་ཡོད་རེད་ར། དོན་གཅོད་ཀྱི་ཐོག་ནས་ཡིན་པ་འདྲ་འདི་ག་རེ་རེད། པེ་ཤག་བསྡུ་ཡ། མི་མང་གི་པེ་ཤག་བསྡུ་ཡ་རང་གི་ཆེད་དུ་མི་རྐང་གཅིག་ཅིག་འདུག་དེ་འདྲས་ལ་གླ་སྤྲད་ནས་བསྡད་ཡོད་རེད། དཀོན་མཆོག་གསུམ། བོད་མི་མང་ལ་པེ་ཤག་འབེལ་དྲགས་རེད། ག་འདྲས་འོང་དེ་འདྲས་རེད་ཞུ་ཡ་ར། དེ་སྐད་ཆ་གཅིག་བྱས། དེ་ནས་སྐད་ཆ་གཉིས་པ་དེ་གལ་ཆེན་པོ་དེ་འདི་ཡིན། ད་འོས་ཤོག་བླུག་ཡས་ཀྱི་དུས་ཚོད་དེ་ཟླ་བ་ཁ་ཤས་ཤིག་འདུག་བསམ་པ་བྱས་ན་མ་གཞི་དུས་ཚོད་དེ་མགྱོགས་པོ་མགྱོགས་པོ་ཟིན་འགྲོ་གི་རེད་ར། ཨ་ནི་སྔོན་མ་ག་རེ་བྱུང་འདུག་ཟེར་ན། ད་འདི་ལོ་ག་ཚོད་སྔོན་གྱི་སྐད་ཆ་རེད། འདི་ད་ལྟ་དྲན་པ་བརྗེད་ཤག་ཡིན་ན་ཡང་སྔོན་མ་སྔོན་མ་དེ་བ་གཅིག་ལ་ཨ་ནི་འོས་ཤོག་ད་རེས་བླུགས་པ་ཡིན་ན། ཨ་ནི་ད་རེས་ཤར་རྒྱག་འོས་ཤོག་དེ་ཚོ་གྲངས་ཀ་མ་རྒྱག་པ་བྱས། མི་མང་ལ་ཕར་འདི་ག་རེ་ལབ་དགོས་རེད། ལན་མ་སྤྲད་ནས་ཨ་ནི་འོས་ཤོག་དེ་ཨ་ནི་ཉི་མ་གཅིག་རིང་ལ་དོན་གཅོད་ནང་ལོགས་ལ་སླེབས་ཤག་བེ་ལོཊ་བོག་སི་ཞིག་ཡོད་རེད་བ། བེ་ལོཊ་བོག་སི་དེ་ཨ་ནི་དོན་གཅོད་ནང་ལོགས་ལ་བཞག་ཤག་ལབ་བ། ད་དོན་གཅོད་ནང་ལོགས་བཞག་པ་ཡིན་ན་ག་རེ་རེད། མཚན་ལ་དང་བླངས་དེ་ཚོ་སུ་འགྲོ་འགྲོ། ཁོ་རང་ཚོས་ཀྱི་འོས་ཤོག་དེ་རྐུ་མ་བརྒྱབ་པ་ཡིན་ནའི་རེད། འོས་ཤོག་རྫུན་མ་བླུགས་པ་ཡིན་ནའི་རེད། མཐའ་མ་དེ་ལ་སྤེན་ཚེ་ཐོབ་པ་ནང་བཞིན་ཡང་ད་ལྟ་ཡི་དང་བླངས་དེ་ཚོ་ཐོབ་པའི་གི་འབད་བརྩོན་བྱེད་སྲིད་པ་ཅིག་རེད་བ། བྱས་ཙང་ད་ལྟའི་གི་དུས་ཚོད་དེ་ལ་རེད་བ། འོས་ཤོག་བླུགས་པའི་གི་རྗེས་ལ། བདེན་པ་རྒྱབ་ལོགས་ཀྱི་མི་དང་དང་བླངས་ཀྱི་མི་ཚང་མ་མཉམ་དུ་བྱས་ནས་རེད་བ། དུས་ཚོད་ལ་དཔག་པའི་གི་ཏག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 ་བྱས་ནས་འོས་ཤོག་དེ་གྲངས་ཀ་བརྒྱབ་ནས་གསལ་བསྒྲགས་བྱས་དེ་གལ་ཆེན་པོ་རེད་ཞུ་ཡ་ཡིན་པ། དེ་ཡི་འོས་ཤོག་དོན་གཅོད་ཁང་ནང་ལོགས་ལ་བཞག་ནས་ཕར་རེ་གཉིས་རེ་ཨེ་འདྲས་ལབ་པ་ཡོད་རེད། འཛམ་བུ་གླིང་གི་ས་གནས་ག་བ་ལ་དེ་འདྲས་བྱེད་ཀྱི་འདུག་དཀོན་མཆོག་དུས་ཚོད་མེད་དང་དུས་ཚོད་མ་འདྲ་མ་འདྲ་གི་སྐད་ཆ་ཡང་ཡོད་མ་རེད། ར། རྒྱ་གར་ལ་ཡོད་མཁན་གྱི་འོས་ཤོག་བེ་ལོཊ་བོག་སི་ནང་ལོགས་ནས་ག་རེ་བྱེད་གྲངས་ཀ་བརྒྱབ་པ་ཡིན་ན་འདི་ཁོ་རང་ཚོ་གི་དུས་ཚོད་ལ་དཔག་པའི་བྱེད་ཀྱི་རེད། ཨ་རི། ཁེ་ན་ཌ། ཨོ་སི་ཀྲེ་ལི་ཡ། ཡུ་རོབ་ཡིན་པ་ཡིན་ན་ཡུ་རོབ་ཀྱི་དུས་ཚོད་ལ་ག་དུས་ཡིན་ནའི་བྱེད་དགོས། ཨོ་རྒྱ་གར་ལ་ཕ་གི་མི་གཉིད་ཁུག་བསྡད་ཡོད་རེད་ལབ་ནས་ང་ཚོ་ད་ལྟ་ཕ་སི་ང་ལ་རྐྱང་བཞག་གི་ཡིན་ལབ་ནས་ཨ་ནི་དོན་གཅོད་ཁང་ནང་ལོགས་ལ་བེ་ལོཊ་བོག་སི་དེ་བཞག་བཞག་ན་འདི་ནང་ལོགས་ལ་ཨ་ནི་ནག་པོའི་གི་གྲིབ་གྲིབ་གྲིབ་ཡོད་རྒྱུ་གི་ཨ་ནི་གདོང་ངས་དང་བླངས་དེ་ཚོ་ཡི་འཛུལ་ནས་ཡང་སྐྱག་རྫུན་བཤད་ཀྱི་ཉེན་ཁ་ཡོད་ར། རྐང་སྟེགས་ཀྱི་འོས་ཤོག་དེ་ལ་ག་ལབ་དགོས་རེད། དཀྲུག་ཡས་ཀྱི་ཉེན་ཁ་ཡོད་ར། བྱས་ཙང་ད་དང་བླངས་དེ་ཚོ་ཁོ་རང་ཚོ་ཡང་ཅིག་ད་ལྟ་དུས་ཚོད་དེ་ཨི་ཝིལ་གྱི་དུས་ཚོད་དེ་ལ་ཨ་ནི་འདྲེ་ལངས་ཀྱི་དུས་ཚོད་ལ་དེ་ལ་འདྲེ་དེ་པ་ཝར་ཕུལ་ཆགས་ནས་ཨ་ནི་ཁོ་རང་ཚོ་ཐོབ་པ་ཡིན་ན་འདི་ཐོབ་སྟངས་དེ་ལ་ཡིན། དྲང་པོ་ཐོག་ནས་ཐོབ་ནས་འགྲིག་པ་ཆ་བཞག་ཞིག་ར། ཡིན་ནའི་སྐྱག་རྫུན་གྱི་ཐོག་ནས་ཨ་ནི་འོས་ཤོག་དེ་ཚོ་ཡིན་གཅིག་མིན་གཅིག་ཐོབ་པ་བྱས་ཏེ་རྩ་བ་ཉིད་ནས་ཡག་པོ་མ་རེད་ཞུ་ཡ་ཡིན་པ། བྱས་ཙང་ད་ལྟ་དོན་གཅོད་ག་བ་ལ་ཡིན་པ་ཡིན་ནའི་རེད། ས་གནས་ག་བ་ལ་འོས་ཤོག་དེ་བླུག་གི་ཡོད་ནའི་དེ་བླུག་ཚར་བ་དང་ཤར་རྒྱག་ཤར་རྒྱག་གྲངས་ཀ་བརྒྱབ་ནས་ཤར་རྒྱག་ཤར་རྒྱག་རི་ཛལ་ཊི་གྲུབ་འབྲས་དེ་དྲ་རྒྱ་ནང་ལོགས་ལ་སྟོན་དགོས་ཀྱི་རེད་ཞུ་ཡ་ཡིན་པ། དེ་དོན་གཅོད་ཁང་ནང་ལོགས་ལ་བཞག་ཡ་དང་སྤྱི་མཐུན་ཚོགས་པ་གི་ཚོགས་ཁང་ནང་ལོགས་ལ་མཚན་གཅིག་ལ་ཉར་གྱི་ཡིན་ལབ་ཡ་དེ་ལ་མི་མང་ཚོས་ཀྱི་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད། ད་ད་ལྟ་རེད་བ། སོ་སོ་བྱམས་དང་སྙིང་རྗེ་གི་ཞག་ཞག་གཉིས་ཀྱི་ད་ཐ་ན་རུ་སྐྱོ་དེ་ཚོ་ད་སྤང་གི་ནང་བཞིན་ཁྱི་སྨྱོན་པ་ནང་བཞིན་ག་བ་ག་ས་ལ་སོ་རྒྱག་འགྲོ་གི་འདུག་བ། བྱས་ཙང་སོ་སོའི་གི་འཕྲོད་བསྟེན་ལུས་དང་སེམས་ཀྱི་འཕྲོད་བསྟེན་གྱི་ཆེད་དུ། Self protection འདི་གི་ཆེད་དུ་ཉམ་ཆུང་ཆུང་ཞེ་དྲག་བསྡད་ཡ་མི་འདུག་ད་ཞུ་ཡ་ཡིན་པ། ཁྱེད་རང་ཚོ་དྲང་བདེན་མི་འདུག་ན་དེ་ཚོ་ལ་ཤར་རྒྱག་ཤར་རྒྱག་ལབ་དགོས་གོ། སྐྱག་རྫུན་བཤད་མཁན་ཡོད་ན་སྐྱག་རྫུན་བཤད་ཀྱི་འདུག་ལབ་དགོས་གོ། སོ་སོའི་གི་རང་དབང་ཐོབ་ཐང་འདི་ཡིན་གཅིག་མིན་གཅིག་གླེང་དགོས་གོ་རེད་ར། རྒྱ་ཁྱི་རྒྱུག་ཁྱི་གི་འོག་ལ་སྒུར་ནས་བསྡད་དགོས་ཡ་ཡོད་མ་རེད། དེའི་སྐད་ཆ་འདི་འོས་ཤོག་འོས་བསྡུ་ཆེན་མོ་གི་ཐོག་ནས་གཅིག་བྱས། དེ་ནས་གསུམ་པ་དེ། འོས་ཤོག་བླུག་སའི་གི་ད་དུས་ཚོད་དང་ས་ཆ་དེ་ལ་ཨ་ནི་ཕྱི་རྒྱལ་གྱི་དམངས་གཙོ་དངོས་གནས་ཀྱི་འགྲོ་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་སོ་སོ་བོག་སི་ལབ་ནའི་རེད། དེ་འདྲའི་ཆུང་ཆུང་ཞིག་ནང་ལོགས་ལ་སོ་སོ་གཅིག་པུ་འགྲོ། སོ་སོ་གཅིག་པོ་འགྲོ་ནས་ཡོད་ཤོག་དེ་བླུགས། དེ་ལ་ཟུར་ལ་སུ་བཅས་ལྟ་ཡ་ཡོད་མ་རེད། འདི་ཚར་ནས། ཡོད་ཤོག་དེ་ཕར་སྤྲད་ཡ་རེད་བ། ད་སྔོན་མ་དེ་བ་ལ་ག་རེ་བྱུང་གོ་རེད། འོས་ཤོག་བླུགས་ས་ཡོད་མཁན་ལ་ཟུར་དེ་བ་ལ་རྒྱ་ཁྱི་སྤང་ཁྱི་དེ་འདྲས་ཀྱི་འགྲོ་ནི་དེ་ལ་བླུགས་དེ་ལ་མ་བླུགས་ལབ་ནི་ལབ་ཡས་དེ་འདྲས་འདུག་ཨ། དེ་འདྲས་ཡིན་པ་ཡིན་ན་འགྲིག་གི་མ་རེད་བ། ནི་ཐ་ན་ཚང་དེ་ཚོ་ནི་ཅིག་ཁྱི་སྨྱོན་པ་ནང་བཞིན་ཟུར་དེ་བ་ལ་ཁ་ནས་མཆིལ་མ་ཐོན་གྱི་ཐོན་གྱི་ལངས་བསྡད་ཡ་དགའ་བོ་བྱེད་བ། ཁོ་རང་ཚོ་ལ་འོས་ཤོག་ཁོ་རང་ཚོའི་གི་མི་ནག་དཔོན་ནག་དེ་ཚོ་ལ་འོས་ཤོག་སྒོ་ནས་ཐོབ་པའི་ཆེད་དུ། འོ་འདི་གི་རེད་བ། ད་ལྟ་འོས་ཤོག་བླུགས་ས་ལ་མི་གཅིག་འགྲོ་དུས་ཀྱི་དེ་གི་ཟུར་ལ་གཞན་པ་དེ་འདྲ་བཏང་ཡ་ཡོད་མ་རེད་ལབ་ཡིན་པ། འོ་འདི་གཅིག་ཡིན་རེད་བ། དེ་ནས་གཉིས་པ་དེ་ལ་འོས་ཤོག་བླུགས་ས་གི་ཟུར་དེ་བ་ལ་ཨ་ནི་ད་ལྟ་སྤང་ཁྱི་དེ་འདྲའི་ཡར་ལངས་ནི་དེ་ནི་སྔོན་མ་མཚོ་པད་མ་ལ་དེ་འདྲ་བྱུང་འདུག་ལབ་ཀྱི་འདུག་ཨ། དེ་དུས་གནས་ཚུལ་སླེབས་སོང་བ། མཚོ་པད་མ་ལ་ཅིག་འོས་ཤོག་བླུགས་ས་གི་ཟུར་དེ་བ་ལ་ཨ་ནི་རྒྱ་ཁྱི་སྤང་ཁྱི་དེ་འདྲའི་ལངས་དེ་ནི་ཨ་ནི་མི་མང་ལ་གསལ་བསྒྲགས་བྱས་ནི་ང་ཚོ་དེ་ལ་བླུག་དགོས་རེད། དེ་ལ་བླུག་ན་ང་རང་ཚོ་ལ་ཕན་ཐོགས་ཡོད་རེད་ལབ་ཡ་དེ་རྒྱ་མི་གི་བྱེད་སྟངས་རེད་ལབ་ཡིན་པ། སྔོན་མ་བོད་རང་བཙན་ཤོར་བའི་གི་དུས་ཚོད་དེ་ལ་ད་ལྟ་རྒྱ་མོ་སྤང་ཁྱི་དེ་འདྲས་ཅིག་མོ་ཊ་དེ་འདྲའི་ནང་ལ་འགྲོ་ནི་མའི་ཁོ་རོ་ཕོན་སྒང་ལ་ཨ་ནི་ཅིག་མེང་མེང་མེང་ལབ་ནི་སྐད་ཆ་སྐད་ཆེན་པོ་བྱས་ནི་ཅིག་པྲོ་པ་གན་ཌ་དེ་འདྲས་བྱེད་བསྡད་སོང་བ། ད་ལྟའི་གི་ཆ་ལ་རྒྱ་མོ་རྒྱུག་ཁྱི་སྤང་ཁྱི་དེའི་སྤྱོད་པ་དེ་སུ་རེད། ད་ལྟ་ད་ན་མ་རེད། རྒྱ་ནག་གུང་ཁྲན་རྒྱུག་ཁྱི་དར་ནག་མོ་བསྟན་ཡ་ལབ་མཁན་ཅིག་ཡོད། འོ་འདི་རེད། ཁ་ཚིག་འདུག་བ་ལ་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་རེ་རེ་མིང་བོས་ནས་རྙོག་དྲ་བཤད་བྱས་ནས་དེ་འདྲས་བྱས་སོང་ཨ། བྱས་ཙང་མོ་དེ་ནི་ད་ལྟ་དོན་གཅོད་དང་འབྲེལ་བ་ཡག་པོ་ཡོད་རེད། འབྲེལ་བ་བྱེད་ཀྱི་གནས་ཚུལ་ཅིག་གོ་ཟེར་ར། ཡིན་ནའི་ཚེ་རིང་ཆོས་སྒྲོན་ལ་ཁྱད་པར་སྤུ་ཙམ་མི་འདུག་ད་ཇོ་རིན་པོ་ག་རེ་མོ་ག་རེ་དོན་གཅོད་ཡིན་པ་ཡིན་ནའི་རེད། དྲང་པོ་མ་བྱས་ན་ཤར་རྐྱང་ལབ་རྐྱང་རེད། ད་ཁྱེད་རང་ཚོ་སྤེན་པ་ཚེ་རིང་གི་རྐུབ་ལྟ་བ་ཡིན་པ་ཡིན་ནའི་དྲང་བདེན་ལམ་ལ་འགྲོ་དགོས་ཀྱི་ཡོད་རེད། མ་གཞི་གང་བྱུང་མང་བྱུང་འགྲོ་མ་རེད་ད། སྤེན་པ་ཚེ་རིང་གི་རྐུབ་ལྟ་མཁན་གྱི་བ་མོ་བསྟན་དགྲ་ལྟ་བུ་འདྲ་འདྲ་ལ་ཅིག་དགའ་ད་གོ་འདྲ་བོ་བྱེད་ག་བྱེད་ན་ཁྱེད་རང་ཚོ་ཕུགས་ལ་ཕན་ཡས་ཡོད་མ་རེད་ལབ་ཡིན་པ། ཁྱེད་ཚོ་མ་ཤེས་ནས་ས་ལ་བབས་རན་རོ་འདུག་ཨ། ད་2025་ལ་ངེད་ཀྱི་འདུག་ལྟ་དུས་ས་ལ་བབས་ཀྱི་རེད་བསམ་གྱི་འདུག་ར། བྱས་ཙང་ད་འདྲེ་མོ་བསྟན་དགྲ་དེ་གི་སྐོར་ལ་སྐད་ཆ་ཅིག་གླེང་ཡ་དེ་དེའི་མཉམ་དུ་ད་ལྟ་ཐ་སྙད་ག་རེ་ཟ། དོལ་རྒྱལ་ཡིན་ན་ཅིག་ལབ་ཐུབ་ར། དོལ་རྒྱལ་ལབ་ན་བསྟན་དགྲ་དེ་ལ་སྐད་ཆ་ཞིག་དྲིས། དོལ་རྒྱལ་ལབ་ན་ག་རེ་ལབ་ཡིན་པ། དོལ་རྒྱལ་ལབ་ན་ག་རེ། མི་རེད། ལྷ་རེད། འདྲེ་རེད། དང་པོ་འདི་འགྲེལ་བཤད་ཞིག་རྒྱབ་རོགས་བྱེད་དང་ལབ་ཡ་རེད་ར། དོལ་རྒྱལ་བསྟེན་མཁན་རེད་ལབ་ནས་ཅིག་བསོད་ནམས་ཨ་ནུ་ཐང་ལ་མིང་བོས། ང་ཚོ་བདེན་པ་རྒྱལ་ལ་མིང་བོས་ནས་འདྲ་མ་འདྲ་ལབ་བསྡད་འདུག་ཨ། དོལ་རྒྱལ་བསྟེན་མཁན་རེད་ལབ་ན་ག་རེ་ལབ་དགོས་རེད་ད། ལྷ་བསྟེན་དགོས་རེད་ལབ་དགོས་རེད། འདྲེ་བསྟེན་དགོས་རེད་ལབ་དགོས་རེད། མི་མཐོང་དགོས་རེད་ལབ་དགོས་རེད། གསལ་བཤད་ཅིག་བྱེད་དགོས་ཀྱི་ར། དོལ་རྒྱལ་ལབ་ན་ག་རེ། ང་ནི་མཐོང་ཡ་ནི་མི་འདུག་ར། དྲང་པོ་བཤད་པ་ཡིན་ན། འོ་འདི་སྐད་ཆ་གཅིག་འདུག་ར། གཉིས་པ་དེ་ལ་ཨ་ནི་དོལ་རྒྱལ་ལབ་ཡ་ཅིག་ལ་ཅིག་སྒྲུང་འདྲ་བོ་ཅིག་བཤད་སྙིང་བྲོ་གི་འདུག་ན་ཡག་སྡུག་ག་རེ་ཐོབ་པ་ཡིན་པ་ཡིན་ནའི་འདི་དུས་ཚོད་ག་དུས་ནས་བྱུང་བ་རེད། ཨ་ནི་དེ་ལ་བསྟེན་མཁན་སུ་སུ་བྱུང་བ་རེད། ད་ལྟ་བར་དུ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ། བོད་ནས་ཕྱིན་ནས་ད་ལྟ་བར་དུ་སུ་སུ་བྱུང་བ་རེད། འདི་གི་དྲི་བ་གཉིས་པ་ཅིག་སླེབས་ཀྱི་འདུག་ར། ཨ་ནི་དོལ་རྒྱལ་ལབ་ཡ་འདི་ལྷ་དང་འདྲེ་གི་ཐོག་ནས་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་འགྲེལ་བཤད་ཅིག་རྒྱག་གི་ཡོད་ན། ཨ་ནི་ཆོས་ལབ་ཡ་འདི་སོ་སོའི་སྒེར་གྱི་སྐད་ཆ་རེད་ར། It's a private matter, none of your stupid business ར། དེ་མོ་ག་རེ་ཟ། ཐ་ན་ཁྱི་མོ་བ་ལ་ཀུ་པི་མུན་གོར་གྱི་གད་སྙིགས་བསྟན་དགྲ་ལབ་མཁན་ཅིག་ཡོད་པ། ད་ལྟ་འཇོན་ཐང་མེད་སྐྱོ་མིག་ཤེལ་ཀི་ལོ་གཅིག་གྱོན་ནས་ཁ་སྐྱག་པ་ཞེ་པོ་ཅིག་བཤད་ནས་བསྡད་ཀྱི་འདུག་བ། འོ་འདི་དྲི་བ་འདི་སླེབས་ཀྱི་ཡོད་རེད་ར། དེ་ནས་ང་རང་གི་ཐོག་ནས་ད་དུང་དྲི་བ་གཞན་པ་ཅིག་ཡོད། དོལ་རྒྱལ་དོལ་རྒྱལ་ལབ་ནས་ཅིག་མང་པོ་ཅིག་ལབ་བསྡད་ཀྱི་འདུག་ཡ། ད་ལྟ་བར་དུ་དོལ་རྒྱལ་བསྟེན་མཁན་རེད་ལབ་ནས་མི་ཡིན་ནའི་རེད། ག་རེ་ཟ། Ordinary person ཡིན་པ་ཡིན་ནའི་རེད། ཨ་ནི་དགེ་འདུན་རིན་པོ་ཆེ་ནང་ལོགས་ནས་ཡོད་པ་ཡིན་ནའི་རེད། ཁོང་ཚོས་ཀྱིས་ད་ལྟ་བར་དུ་བོད་གཞུང་མདུན་ལ་ཕེ་རེ་རྒྱག་སླེབས་སེ། བཙན་བྱོལ་བོད་གཞུང་མི་དགོས་ལབ་ནས་བཙན་བྱོལ་གྱི་དམངས་གཙོ་དེ་འཕྲོ་བརླག་གཏོར་བཤིག་བཏང་སླེབས་སེ། སླེབས་མ་སོང་བ། དོལ་རྒྱལ་དོལ་རྒྱལ་ལབ་ནས་ཅིག་ཞེ་པོ་ཅིག་སྡུག་ཅག་བརྩི་གི་ཡོད་ན། འདིའི་སྒང་ལ་དོལ་རྒྱལ་བསྟེན་མཁན་ལབ་ནས་སྡུག་ཅག་རེད་ལབ་ཀྱི་ཡོད་ན། དོལ་རྒྱལ་བསྟེན་མཁན་དེ་ཚོས་ཀྱིས་ཨ་ནི་ང་རང་ཚོའི་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཡོད་པའི་གི་ཨ་ནི་སྤྱི་འཐུས་རྣམ་པ་ལ་ནང་ལོགས་ནས་མར་བཏོན་ནས་ཡར་བཏང་གི་མེད་དང་དེ་འདྲའི་གི་སྐད་ཆ་བཤད་སོང་བས། ར་བསམ་བློ་བཏང་ཡག་གི་སྐད་ཆ་རེད་ད། ག་དུས་ཡིན་ནའི་ཁྱེད་ཚོ་ལ་བེད་སྤྱོད་བཏང་ཡ་ཚིག་གཉིས་ཅིག་ཡོད་རེད་ར། དར་ནག་གི་དར་ནག་ཚང་དེ་ལབ་ཡོད་ཨ། ཡང་མིན་ན་གོང་ས་མཆོག་གི་མཚན་འདི་བེད་སྤྱོད་ལོག་པ་བཏང་གི་རེད། ད་ད་ལྟ་བར་དུ་བེད་སྤྱོད་ལོག་པ་བཏང་ནས་བསྡད་པ་རེད། ད་སྤེན་ཚེ་ནག་པོ་འདི་གིས་བསོད་ནམས་ཨ་ནུ་ཐང་ཐུགས་ཁག་བཏང་གི་མེད་ལབ་ནས་ཅིག་གོང་ས་མཆོག་བེད་སྤྱོད་ལོག་པ་བཏང་རེད། གོང་ས་མཆོག་གིས་ཨ་ནི་ཁོ་རང་ག་རེ་ཟ་ཁོ་རང་ལ་ཨོ་ཌི་ཡན་སི་རག་ཡས་ཀྱི་ཅིག་ཞལ་བཞེས་གནང་བཟོ་གི་གནས་ཚུལ་ཅིག་འགྲོ་བསྡད་ཡོད་རེད། དེ་གོང་ས་མཆོག་གིས་ཞལ་བཞེས་གནང་གི་རེད་ཨ། བསམ་བློ་བཏང་སྐད་ཆ་ར། འགྲེལ་བཤད་རྒྱག་དགོས་ར། གོང་ས་མཆོག་ལ་ཨ་ནི་བསོད་ནམས་ཨ་ནུ་ཐང་ལབ་མཁན་ཅིག་ཡོད་རེད། ཁྱོད་ཀྱིས་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་ལས་ཀ་ཡག་པོ་བྱེད་ཀྱི་ཡོད་རེད། བོད་ཀྱི་མཁས་དབང་ཅིག་རེད། ལོ་ཙཱ་བ་ཅིག་རེད། དེའི་རྗེས་ཟློས་བྱེད་ཀྱི་འདུག་ལབ་ནས་གོང་ས་མཆོག་ལ་བཀའ་འདྲི་ཞུས་ཡོད་རེད་པས། གོང་ས་མཆོག་གིས་མིང་གསུང་གི་ཡོད་རེད་པས། མ་རེད་བ། ཁྱེད་ཚོས་ཀྱི་རྒྱ་མི་རྒྱུག་ཁྱི་དང་རྒྱ་མི་གི་ག་རེ་ཟ། སོ་པ་དང་དེ་འདྲ་སུ་ཡིན་པ་ཡིན་ནའི་གོང་ས་མཆོག་ལ་བཀའ་འདྲི་ཞུ་དགོས་རེད་པས། ཞུ་དགོས་མ་རེད་བ། དེ་ཐག་གཅོད་བྱེད་མཁན་འོ་དེ་བ་རང་ལ་ལུ་པན་ཆ་དེ་འདྲ་རེད་བ། གོང་ས་མཆོག་ལ་ག་པར་ཞུ་དགོས་རེད་ད། ཁྱེད་རང་དེ་འདྲ་དེ་འདྲ་མང་པོ་ཅིག་བྱེད་འདོད་འདུག་དེ་འདྲ་དེ་འདྲ་ལབ་ནས་བྱེད་དགོས་མ་རེད། བྱས་ཙང་དར་ནག་ཚང་གིས་གོང་ས་མཆོག་བེད་སྤྱོད་ལོག་པ་བཏང་དགོས་ར། ད་ད་ལྟ་ཅིག་ད་ལྟ་བསོད་ནམས་ཨ་ནུ་ཐང་ལ་དེ་ཐུག་ཡས་དེ་མེད་པ་ཅིག་བཟོས། ད་སྔོན་མ་དེ་བ་ལ་སྐད་ཆ་ག་རེ་ཡོད་རེད། ད་དེ་ཡག་པོ་བྱས་ནས་གསན་རོགས་གནང་། སྤྱི་འཐུས་རྣམ་པ་གསུམ་གྱིས་གོང་ས་མཆོག་མཇལ་གྱི་ཡིན་ལབ་ནས་བཀའ་མོལ་ཅིག་ཞུ་དགོས་ཡོད་པའི་སྐད་ཆ་ཅིག་བྱུང་དུས་ཙམ་པ་ལ། ཨ་ནི་སྤྱི་འཐུས་གསུམ་དེ་ལ་ཨ་ནི་གོང་ས་མཆོག་མཇལ་གྱི་གོ་སྐབས་རག་ཡོད་མ་རེད། དེའི་གི་དུས་ཚོད་དེ་ལ་ག་རེ་བྱས་ནས་ལབ་རེད། གོང་ས་མཆོག་མཚམས་ལ་བཞུགས་འདུག་ལབ་ར། ད་མཚམས་ལ་བཞུགས་འདུག་ལབ་དུས་སྤྱི་འཐུས་རྣམ་པ་གསུམ་གྱིས་ད་ཅིག་ག་རེ་མཚམས་ལ་བཞུགས་ན་མཚམས་རེད་ར། ཡང་དེ་ཞེ་དྲག་ཨུ་ཚུགས་རྒྱག་ཡས་ཡོད་མ་རེད་བ། ད་མཚམས་ལ་བཞུགས་འདུག་ལབ་ཀྱི་ལབ་ཀྱི་ལབ་དེའི་གི་རྗེས་ལ་ཉི་མ་གཉིས་གསུམ་གྱི་རྗེས་ལ་དར་ནག་གི་ཅིག་ག་ལབ་དགོས་རེད། སྤྱི་འཐུས་གསུམ་རེད། དེ་འདྲའི་གསུམ་ཡ་གོང་ས་མཆོག་མཇལ་ཁ་ཡར་བཏང་དགོས་རེད། ད་འདི་རེད་བ། དར་ནག་གི་ལས་ཀ་ལབ་ནའི་རེད། ད་དེ་ལ་ངན་པ་ལག་སྦྲེལ་བྱེད་མཁན་གྱི་རྒྱ་མི་རྒྱུག་ཁྱི་རྐུབ་བཏང་མཁན་དེ་འདྲ་མང་པོ་ཅིག་འདུག་ཨ། ད་འདི་བསམ་བློ་བཏང་ཡ་ར། གོང་ས་མཆོག་རྩེད་མོ་རྩེ་ཡ་བྱེད་དགོས་རེད། ད་འདི་གཅིག་རེད། ཁོང་ཚོས་ཀྱི་བེད་སྤྱོད་ལོག་པ་བཏང་ཡ་དེ། ད་གོང་ས་མཆོག་གིས་འདི་ལབ་ནས་ཨ་ནི་མི་མང་བདེན་པ་རྒྱབ་ལོག་གི་མི་དེ་ཚོ་ལ་སླེབས་མ་ཐུབ་ན། ཨ་ནི་ག་རེ་ལབ་ཀྱི་རེད། དོལ་རྒྱལ་བསྟེན་མཁན་རེད་ལབ་ཀྱི་རེད། གད་མོ་ཤོར་ཡ་ར་ཇོ་བོ་རིན་པོ། Freedom of Religion ལབ་ཡ་དེ་ལས་དོལ་རྒྱལ་བསྟེན་དང་མ་བསྟེན་ལབ་ཡ་དེ་སོ་སོའི་འདོད་པ་རེད་བ། རྒྱ་གར་འདྲ་བོ་ཅིག་ཡིན་ན་ཀ་ལི་མ་ལ་བསྟེན་མཁན་དེ་འདྲ་ཡོད་རེད། དེ་འདྲ་ཁ་ཤས་དུག་སྦྲུལ་བསྟེན་མཁན་དེ་འདྲ་ཡོད་རེད། ཆོས་འདྲ་མ་འདྲ་བྱས་ནས་སོ་སོ་སོའི་གི་འདྲ་མ་འདྲ་དེ་འདྲ་བྱེད་ཀྱི་ཡོད་རེད། བསམ་བློ་ཡག་པོ་བཏང་ཡ་རེད། ད་ངེད་ཀྱིས་ལབ་ཡ་དྲང་པོ་དྲང་བཞག་བྱས་ནས་ལབ་ཀྱི་ཡོད་ར། ཆོས་ལབ་ཡ་དེ་ར། དེ་ནང་ལོགས་ལ་ལྷ་སུ་ལ་བསྟེན་གྱི་ཡོད་ད་དེ། གདོན་འདྲེ་ཡིན་པ་ཡིན་ནའི་རེད། ལྷ་ཡིན་པ་ཡིན་ནའི་ད་མིང་ག་རེ་ཐ་སྙད་ག་རེ་བཏགས་པ་ཡིན་ནའི་རེད། ཡང་མིན་ན་མིའི་གི་གཟུགས་པོ་ལ་ཡོད་པའི་གི་མི་སུ་ལ་ལྷ་བརྩི་གི་ཡོད་ནའི་རེད། གདོན་འདྲེ་བརྩི་གི་ཡོད་པ་ཡིན་ནའི་རེད་ར། འདིའི་གི་ཐོག་ལ་སོ་སོའི་གི་རང་དབང་100%་དེ་ཡོད་རེད་ལབ་ཀྱི་ཡོད་བ། ཡང་དེ་ལ་བེད་སྤྱོད་ལོག་པ་བཏང་ཡ་ཡོད་མ་རེད་ད། འདི་དཀོན་མཆོག་གསུམ་དེ་འདྲའི་འདྲ་མ་འདྲ་བྱེད་ད། ད་ལྟ་ང་ཚོ་གོང་ས་མཆོག་གིས་བྱམས་དང་སྙིང་རྗེ་བསླབས་ནས་ང་ཚོ་བོད་མི་མང་པོ་ཅིག་ད་འདོད་དར་ནག་གི་སྐྱག་རྫུན་ལུང་པ་གང་ག་ཚོད་བཤད་ནས་ང་ཚོ་སྒུག་ནས་བསྡད་དགོས་ར། བྱམས་དང་སྙིང་རྗེ་ལ་ལྟ་ནས། ད་ང་ཚོས་ཀྱིས་གོང་ས་མཆོག་གི་བཀའ་སློབ་དེ་ལ་ཉན་ནས་བསྡད་དགོས་རེད། ཁྱེད་རང་ཚོ་གོང་ས་མཆོག་གི་མཚན་འདི་བེད་སྤྱོད་ལོག་པ་བཏང་ནས་འདྲ་མ་འདྲ་བཤད་ནས་བསྡད་ཀྱི་འདུག་འདི་འགྲིག་མ་རེད་བ། དྲང་པོ་བཤད་པ་ཡིན་ན། བྱས་ཙང་ལབ་པའི་དངོས་གནས་འདི། ཆོས་ལབ་ཡ་ཅིག་ཡོད་རེད་བ། དེ་དམངས་གཙོའི་གི་ནང་ལོགས་ལ་ཆོས་དད་རང་མོས་ལབ་ཡ་ཅིག་ཡོད་རེད་བ། The right to religion ར། སོ་སོའི་གི་ཆོས་བྱེད་ཀྱི་ཡིན་དང་མེད་དེ་སོ་སོའི་གི་རང་དབང་ཡོད་རེད། ཆོས་ག་རེ་བྱེད་ཀྱི་ཡིན་དེ་སོ་སོའི་གི་རང་དབང་ཡོད་རེད། ལྷ་ག་རེ་ལ་བསྟེན་གྱི་ཡིན་དང་མེད་དེ་སོ་སོའི་གི་རང་དབང་ཡོད་རེད། གལ་སྲིད་ང་འདྲ་བོ་ཅིག་གིས་སང་ཉིན་ནས་དེ་སྨྱུ་གུ་དེ་ལ་ང་སྐྱབས་སུ་བཅོལ་གྱི་ཡིན་ལབ་ནས་དེ་གི་རང་དབང་དེ་སོ་སོ་སོ་ཡོད་རེད། དེ་ལ་རེད་བ་འགྲིག་པ་དང་ནོར་བ་ཡོད་མ་རེད་ད། རྒྱ་མི་དང་ཁ་གཏད་བྱེད་དུས་ཙམ་པ་ལ་ང་ཚོས་ཀྱི་ག་རེ་ལབ་དགོས་རེད། ཆོས་དད་རང་མོས་དགོས་ཡོད་ལབ་དགོས་ར། རྒྱ་མི་གིས་ང་ཚོའི་བོད་པའི་གི་ཆོས་ལ་མཐོང་ཆུང་བཏང་གི་འདུག་ལབ་དགོས་ར། ད་ང་ཚོ་བཙན་བྱོལ་ལ་དར་ནག་ཚང་གིས་ཨ་ནི་ཆོས་དད་རང་མོས་དེ་སོ་སོའི་གི་མི་མང་རྩ་ནས་འཕྲོག་དགོས་ར། ད་དེ་ག་རེ་བསམ་བློ་བཏང་དགོས་ར། ད་སྤེན་པ་ཚེ་རིང་འདྲ་བོ་འདྲ་མི་དེ་འདྲས་འཛམ་བུ་གླིང་ནང་ལོགས་ལ་དགོས་ཡ་འདུག་བས་དཀོན་མཆོག་བོད་པའི་སྤྱི་ཚོགས་ནང་ལོགས་ལ་དགོས་ཡ་ཡོད་མ་རེད། ཁྱོད་ཀྱི་སྐྱེ་དམན་དེ་སྙིང་རྗེ་རེད། ཁྱོ་ག་དེ་འདྲའི་འདྲ་བོ་ཅིག་ཟ་རྒྱག་རྒྱུ་དེ་འདྲའི་ཅིག་ཐུག་ནས་ཡིད་བཞིན་ནོར་བུ་དེ་འདྲའི་མཉམ་དུ་བསྡད་ཡ་ལ་ཞེ་མེད་རྒྱག་ས་ར། ད་དོལ་རྒྱལ་དོལ་རྒྱལ་ལབ་ནས་མང་པོ་ཅིག་ལབ་བསྡད་ཀྱི་འདུག་ད་ཁྱི་མོ་དེ་འདྲ་མུན་གོ་གི་གད་སྙིགས་རེད་བ། ཧྥ་རན་སི་ལ་ཡོད་མཁན་གྱི་དེ་འདྲ་ཁྱི་མོ་འདྲེ་མོ་ཅིག་འདུག་ཨ། ད་འདི་གི་ཁ་ལ་དོལ་རྒྱལ་འདྲ་བོ་བྱས་ནས་ལབ་ཞེ་པོ་ཅིག་ལབ་ག་བྱེད་འདུག་ཁྱེད་རང་ག་རེ་ལབ་ནའི་རེད་མ་ལབ་ནའི་རེད་རེད་བ། བསོད་ནམས་ཨ་ནེ་ཐང་ལ་འདི་བྱས་ཡོད་མ་རེད། ག་རེ་ཟ། གནོད་ཐུབ་ཡ་ཁོ་ར་ཡོད་མ་རེད་ཨ། ག་རེ་མོ་གོ་ག་རེ་ལབ་ནའི། དོལ་རྒྱལ་བསྟེན་གྱི་འདུག་ལབ་ནའི་རེད། ལྷ་བསྟེན་གྱི་འདུག་ལབ་ནའི་རེད། འདྲེ་བསྟེན་གྱི་འདུག་ལབ་ནའི་རེད། དེ་ཚོ་རྒྱབ་ལ་ཧིས་ཊི་རི་མང་པོ་ཡོད་རེད་ད། ད་ལྟ་ཁ་ལ་ཚིག་དོལ་རྒྱལ་དོལ་རྒྱལ་ལབ་ཡ་དེ་འདི་རྒྱབ་ལ་མང་པོ་ཅིག་བྱུང་ཡོད་རེད། དེ་ཞིབ་པོ་བྱས་ནས་འགྲོ་དགོས་བྱུང་ན་མི་མང་པོ་ཅིག་སྡུག་ཅག་ཆགས་ཀྱི་ཡོད་རེད་ད། བྱས་ཙང་དོལ་རྒྱལ་བསྟེན་གྱི་འདུག་ད་དེ་འདྲའི་ལབ་ཡ་གི་སྐད་ཆ་དེ་མཚམས་བཞག་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་ལྟ་ང་ཚོ་བོད་དང་རྒྱ་གི་བར་གྱི་རྙོག་དྲ་དེ་དོལ་རྒྱལ་གྱི་རྙོག་དྲ་མ་རེད། ར། རྒྱ་དང་བོད་ཀྱི་བར་གྱི་རྙོག་དྲ་དེ་རྒྱ་མི་གུང་ཁྲན་གྱིས་བོད་མི་རིགས་རྩ་བརླག་བཏང་ཡས་ཀྱི་ལས་འགུལ་སྤེལ་བ་འདི་གི་རྐྱེན་གྱིས་རེད། བོད་རྒྱལ་ཁབ་དེ་འཕྲོག་པའི་གི་རྐྱེན་གྱིས་རེད་ལབ་དགོས་ར། ར། འོ་འདི་གི་རེད། ད་འདི་དང་མཉམ་དུ་ད་རིང་གནས་ཚུལ་སྣང་བ་འགྲོ་འགྲོ་ཡ་དེ་ད་ལྟ་སུའི་ཙར་ལན་ལ་ཇི་ནི་ཝ་གི་ནང་ལོགས་ལ་སྐད་འབོད་རྒྱག་མཁན་ནང་ལོགས་ནས་ད་ནི་བོད་པའི་གི་དཔའ་བོ་ཅིག་དཀོན་མཆོག་གསུམ། རྒྱ་མི་དེ་འདྲ་ཡོང་ནས་རྙོག་དྲ་བཤད་པ་ཡིན་ནའི་ཁྱོད་ཀྱི་སྐད་འབོད་རྒྱབ་སྟངས་ག་འདྲས་འདུག་རེད་བ། ཧང་སང་ཡས་ཀྱི་དངོས་གནས་ཁོ་ར་བོད་པ་ཡིན་ཟེར་ལབ་ནས། ཧང་སང་ཡས་འདུག་ཨ། ངས་ད་རིང་ཁོ་ལ་དམིགས་བསལ་གྱི་ག་རེ་མཐོང་སོང་ཟེར་ན་རེད་བ། ཁོའི་གི་ད་རིང་སྐད་རྒྱབ་དུས་ཙམ་པ་ལ་ཁྲེལ་སྐྱེ་རྒྱུ་དེ་འདྲས་རེད་མི་འདུག་སེམས་པ་གཏིང་ནས་སྐད་ཆ་རེད་ཤག་ཁོ་རང་གི་ཚོར་བ་དེ་ཚོ་ཚང་མ་ལོ་ཁོ་རང་གི་སྐད་ནས་ཐོན་གྱི་འདུག་ཨ། སེམས་པ་གཏིང་ནས་སོ་སོའི་གི་རྒྱལ་ཁབ་ལ་ཞེན་ཁོག་ཡོད་ནི་སྐད་རྒྱབ་རྒྱུ་དེ་རེད་ཤག་ད་ག་པ་བ་དེ་འདྲས་རེད་མི་འདུག་དཀོན་མཆོག་གསུམ། ཧ་ལས་ཀྱི་ཡག་པོ་ར། བྱས་ཙང་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་ད་མཚམས་བཞག་གི་ཡིན། ད་ལྟ་ཞུ་དགོས་ཡ་དེ་མིང་དེ་ཁྱི་ལས་དེ་དེ་རེད། ཧྥ་རན་སི་ལ་བསྡད་མཁན་གྱི་བོད་རིགས་སྤུན་ཟླ་ད་ལྟ་ཨི་ལེག་ཤན་གྱི་རེ་ཇི་སི་ཊར་བྱེད་མེད་ན་སང་ཉིན་ཡིན་གཅིག་མིན་གཅིག་འགྲོ་རོགས་བྱེད་ཟེར་ལབ་ཡིན། དེའི་རྗེས་ལ་ཨ་ནི་དར་ནག་གི་རྒྱུག་ཁྱི་དེ་ཚོས་ཀྱི་ལབ་ཀྱི་རེད་ད། ཡང་རེ་ཇི་སི་ཊར་བྱེད་མི་འདུག་ཨ་ནི་འོས་ཤོག་བླུག་ཡ་ཡོད་མ་རེད་དེ་ལབ་ཐག་ཆོད་ལབ་ཀྱི་རེད་ད། ངེད་ཀྱིས་ད་ལྟ་ནས་ཅིག་གཟབ་གཟབ་བྱས་ནས་ཞུ་གི་ཡོད་ཟེར་བ། བྱས་ཙང་སང་ཉིན་ཡིན་གཅིག་མིན་གཅིག་འགྲོ་རོགས། ཁོང་ཚོས་ཀྱི་ད་ཀྱག་ཀྱག་བྱས་ནས་རེད་བ། ཨ་ནི་དང་པོ་གཞི་ནས་གསལ་བསྒྲགས་བཏང་ཡོད་རེད། ད་རིང་དང་སང་ཉིན་ལ་རེ་ཇི་སི་ཊར་བྱེད་ག་ཤོག་ལབ་ནས་མི་མང་གི་དུས་ཚོད་ལ་བསམ་བློ་བཏང་ཡོད་མ་རེད། མི་མང་གི་ལས་ཀ་དེ་གཟའ་སྤེན་པ་ཉི་མ་ལ་ལས་ཀ་བྱེད་མཁན་ཡོད་སྲིད་ཀྱི་རེད། ཁོང་ཚོ་ལ་དུས་ཚོད་ཡོད་དང་མེད་ཀྱི་བསམ་བློ་བཏང་ཡོད་མ་རེད། ད་རྒྱབ་ལ་ཁོ་རང་ཚོ་ནང་རྒྱུད་ལ་སྔ་ས་ས་ནས་གྲ་སྒྲིག་བྱས་ནས་ཨ་ནི་དེ་ད་རིང་སང་ཉིན་གྱི་དུས་ཚོད་ལ་དངོས་གནས་ཀྱི་དུས་ཚོད་རག་པ་བྱས་ནས་སྔ་ས་ས་ནས་བཏོན་ནས་གྲ་སྒྲིག་བྱས་ནས་བཞག་ཡོད་རེད་བསམ་གྱི་ཡོད་རེད་ད་ངེད་ཀྱིས། ཡིན་ནའི་དམངས་ལ་སྐད་ཆ་བཤད་ཡ་དེ་ལ་ཨ་ནི་དང་པོ་གཞི་ནས་གནས་ཚུལ་བཤད་རེད་ད། ད་ད་རིང་མི་ག་ཚོད་ཀྱིས་འོས་ཤོག་བླུག་ཡས་ཀྱི་ཆེད་དུ་རེ་ཇི་སི་ཊར་བྱེད་ཀྱི་གོ་སྐབས་རག་ཡོད་ན། བསམ་བློ་བཏང་ཡ་ར། འདིའི་གི་རྗེས་ལ་ཨ་ནི་སང་ཉིན་ལ་དུས་ཚོད་མི་ག་ཚོད་ལ་རག་གི་རེད། བྱས་ཙང་ཡིན་གཅིག་མིན་གཅིག་འོས་ཤོག་བླུག་འདོད་ཡོད་ན་སང་ཉིན་ཡིན་གཅིག་མིན་གཅིག་ཐད་རོགས་གནང་ཞུ་ཡ་ཡིན་པ། ཨ་ནི་འོས་བསྡུ་ཚོགས་ཆུང་ཅིག་ཡོད་རེད་ལ་ས་ད་དེའི་གི་ཐོག་ནས་རེད། ཨ་ནི་ད་འདོད་མགོ་ཚོས་མི་འདུག་ན་ངོ་དེབ་ནང་ལོགས་ལ། ད་ལྟ་ཁྱབ་བསྒྲགས་དེ་བཏང་ནས་བཞག་ཡོད། དངོས་གནས་བྱས་ན་ད་ང་ཧྥ་རན་སི་ལ་བསྡད་ཀྱི་ཡོད་མ་རེད། དེ་ངེད་ཀྱི་བྱེད་ཐོག་ཆགས་མི་འདུག་ར། ཡིན་པ་ཡིན་ནའི་ད་ལྟ་དེ་གི་བར་ལ་བྱེད་སྟངས་དེ་ལ་བྲིས་སྟངས་དང་དུས་ཚོད་ཁྱབ་བསྒྲགས་བཏང་ཡས་ཀྱི་དུས་ཚོད་ནོར་སྐྱོར་དེ་བཏང་རྒྱུ་དེ་ལ་ཨ་ནི་ངེད་ཀྱིས་ང་བོད་པ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་བློ་ལ་འགྲོ་མ་སོང་། བྱས་ཙང་བྱེད་ཐོག་མ་བྱེད་རང་བྱེད་ཐུག་སོང་ཞུ་ཡ་ཡིན་པ། ཨ་ནི་ཚང་མ་མགོ་ནས་ཀློག་འདོད་ཡོད་ན་བོད་ཡིག་ནང་ལ་ཡོད་རེད། ད་ལྟ་ངེད་ཀྱི་ངོ་དེབ་ནང་ལ་བཀྲམ་ནས་བཞག་ཡོད། དེ་ལ་ཅིག་དོ་སྣང་མང་ཙམ་བྱེད་རོགས། ང་ཚོ་བདེན་པ་རྒྱལ་ལོ་མི་གིས་སྙིང་རྗེ་བཏང་ཡས་དང་དར་ནག་གི་ཁ་ནས་ལབ་སྐྱོར་ལ་ཡིད་ཆེས་བྱས་ནས་འདུག་སེ་བཞག་རྒྱུ་ཡིན། ཁོང་ཚོས་ཀྱིས་ང་ཚོའི་གི་རང་དབང་ཐོབ་ཐང་ཚང་མ་འཕྲོ་བརླག་བཏང་གི་རེད་ཞུ་ཡ་ཡིན་པ། བྱས་ཙང་ཡིན་གཅིག་མིན་གཅིག་སང་ཉིན་ཐད་རོགས་གྱིས་ཞུ་ཡ་ཡིན། ཨ་ནི་འདི་རེད་ད། ད་རིང་དང་སང་ཉིན་རེ་ཇི་སི་ཊར་བྱེད་ག་ཤོག་ལབ་ཀྱི་ཡོད་རེད་ད་ཧྥ་རན་སི་ལ། ཨ་ནི་དང་པོ་གཞི་ནས་གསལ་བསྒྲགས་བཏང་གི་ཡོད་རེད་ད། དེ་འདྲ་ཡོད་རེད་བས་འཛམ་བུ་གླིང་ནང་ལོགས་ལ་རེད་བ། ལགས་སོ། ཨ་ནི་མཚམས་བཞག་ཡ་ཡིན། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།